གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱལ་སྲས་ཆུང་ཆུང་ཡིན། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་གསུམ་པ། འབྱོར་ཕྱུག་ལྡན་པའི་ཕ་ས། སྤྲོ་སྐྱིད་འཛོམས་པའི་ཁྱིམ་ཚང་། འཇིག་རྟེན་གྲུབ་པ་འདི་ཆགས་པ་ནས་བཟུང་། འཛམ་གླིང་འདིའི་ཐོག་གི་སྲོག་ཆགས་ཀྱི་རིགས་ཁྲི་འབུམ་ཡོད་པའི་ནང་ནས། མི་ཟེར་བ་འདི་ནི་ཆེས་ཡ་མཚར་དང་བཤད་མི་ཤེས་པའི་མཐོ་རིམ་གྱི་སྲོག་ཆགས་ཤིག་རེད། ཡང་བཤད་ན། མི་ལུས་ཐོབ་པ་ནི་ཧ་ཅང་དཀའ་མོ་ཞིག་ཡིན་ཟེར་ལ། དེ་ནི་སྲན་མ་སྤར་བ་གང་གྱང་ངོས་ལ་གཏོར་ན། འབྱར་རྒྱུ་མེད་པའི་དཔེ་ལྟར། རྣམ་ཤེས་ཁྲི་སྟོང་གི་ནང་དུ་མི་ལུས་ཐོབ་པ་རེ་གཉིས་ལས་མེད་པ། དཀའ་མོ་ནང་གི་དཀའ་མོ་ཞིག་ཡིན་ཟེར། ད་ཡོད་ཀྱི་མི་ཚོས་བསམ་བློ་ཅི་ཡང་མ་བཏང་ན། ཁོ་ཚོས་ཉིན་རེ་མི་བརྒྱ་སྟོང་སྐྱེ་གིན་ཡོད་པ་མཐོང་བས། རང་གི་མི་ལུས་བླངས་པ་ཡང་ཧ་ཅང་སླ་མོ་ཞིག་ཡིན་སྣང་ཤར་ཡང་། རང་ལ་མི་ལུས་ཐོབ་པ་ཡང་དེ་འདྲ་གལ་ཆེན་ཞིག་ཏུ་བརྩི་གིན་མེད་པ་འདྲའོ། སྐད་ཆ་དྲང་མོ་བཤད་ན། མི་ཞིག་གི་སྐྱེ་ས་སྐྱེ་ཡུལ་གང་ཡིན་པ་དང་། སྐྱེ་སའི་ཁྱིམ་ཚང་ཅི་འདྲ་ཡིན་པ། རྒྱ་བོད་སོག་གསུམ་གང་དུ་སྐྱེས་པ། སྐྱེ་ཕོ་ལུས་མོ་ལུས་ཅི་འདྲ་ལེན་པ། སྐྱེ་མགོ་མཐོ་དམའ་ཅི་འདྲ་ཡིན་པ། སྐྱེ་རྒྱུའི་ཡན་ལག་འཛོམས་མིན། སྐྱེ་རྒྱུའི་ཚེ་ཐག་རིང་ཐུང་། ཚེ་གཅིག་གི་སྐྱིད་སྡུག་ཅི་འདྲ་ཡིན་པ་སོགས་ནི། རང་རང་ལ་འདེམས་དབང་མེད་པར། མ་དྲིན་ཆེན་གྱི་ལུས་ནས་སྐྱེ་རྒྱུའི་མི་ལུས་ཐོབ་པ་ཡིན། ང་རང་ཡང་འདི་ལྟར་ཡིན་རྒྱུ་རེད། འོན་ཀྱང་། ང་རང་ཆུང་དུས་ནས་ཕ་དྲིན་ཆེན་དང་ཨ་ནེ་རི་སྒྲོན། ཡང་ན་ཨ་ནེ་གཏམ་ཁོ་སོགས་ལ། ང་ནི་ཅི་ལྟར་སྐྱེས་ནི་རེད། ངའི་ཨ་མ་སུ་རེད། ཅེས་རྒྱུན་དུ་ཐེངས་མང་འདྲི་བ་ཡིན་ལ། ཁོང་ཚོ་སུ་ཞིག་གིས་ཀྱང་ང་ལ་སྐད་ཆ་དྲང་མོ་མི་བཤད། དེ་བས་ངས་ལྷག་ཏུ་མཚར་སྣང་གིས་དུས་རྒྱུན་དུ་ཁོང་ཚོར་དྲི་བ་ཡིན། ཉིན་ཞིག་ངས་ཡང་ཨ་ནེ་གཏམ་ཁོ་ལ་དྲིས་པས། མོས། ཨོ་ཡིམ་དོན། ཞི་ལི་སྨྱོ་ནི་མ་རེད་ན། ནམ་ཡིན་ན་འདི་འགྲིག་འགྲིག་ཆེ་ནི་ཡིན་ན། ཟེར་བར། དེ་དུས་ཨ་ཁུ་ནོར་བཀྲས། དེ་ཟེར་རྒྱུ་ཡིན་མེད་གི། འདི་ཁོ་ཤེས་ན་འདོད་ནི་རེད། ཁ་དྲོ་ཁྱོད་ཉིན་ཞིག་ཁོ་ལ་ཞ་ཡག་ཞུ། འདི་ཚོ་ལོ་ཆུང་ན་ཅི་ཞིག་བསམ་ནི་ཤེས་ནི་མ་རེད། ངས་ཡུམ་བཤད་ཐུབ་ན། ཤི་བོ་མང་བོ་མང་ནས་བཟུང་དགོས་ཡིས་བཤད་དཀའ་གི་ཟེར་བར། ཁོ་གཉིས་ཀྱི་བཤད་ཚུལ་ལ་བལྟས་ནས་གནའ་གཏམ་བཤད་དགོས་ན། གནའ་མི་ཤི་བོ་མང་བོ་མང་ནས་བཟུང་དགོས་པས་བཤད་དཀའ་རྒྱུ་རེད། ཡིན་ནའང་། ཉིན་ཁ་ཤས་འགོར་རྗེས་ཀྱི་དགོང་མོ་ཉལ་ཁ་ཞིག་ལ། ཨ་ནེ་གཏམ་ཁོས་མ་ཎི་འདོན་ཞོར་དུ། ང་རང་སྐྱེས་སྐོར་གྱི་གཏམ་སྒྲུང་རིང་བོ་ཞིག་མགོ་རྔ་ཚང་བར་བཤད་སོང་། ལོ་མང་བོ་ཞིག་གི་སྔོན་ལ། མ་སྡེ་ཆུ་ཁ་མ་དང་མ་ལོ་སྨད་ཚང་གཉིས་མ་འཁྲུག་གོང་། ཆུ་ཁ་མ་ནི་རང་ས་ན་ཡོད་དུས་ཤིག་ལ། རྨ་ཆུ་སྔོན་མོ་ཡི་འགྲམ། མ་སྡེ་ཆུ་ཁ་མའི་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ཐོག་སྟག་ཟླ་ཡོས་ཟླ་ནང་དུ། ས་ཕྱོགས་ཀུན་ཏུ་མེ་ཏོག་སྣ་ཚོགས་ཀྱིས་རི་ཐང་ཡོད་ཚད་ཁྲ་འཁོར་བརྒྱན་འདུག་བར་བལྟས་ན་བཀྲ་ཤིས་ཆོས་གླིང་དགོན་པའི་ནང་དུ་དགོན་གྲྭ་ཚང་ཡར་ཚོགས་ཀྱི་ཆོས་སྒྲ། རྔ་རག་དུང་རོལ་མོའི་ལྡིར་སྒྲ་གྲགས་ཤིང་། བསང་གསུར་མཆོད་གསུམ་གྱི་དྲི་ཞིམ་འཐུལ་བ། སྐྱེས་ཕོ་མོ་རྒན་གཞོན་མེད་པར་ལག་ཕྲེང་བ་བཟུང་ནས་ཕྱག་དང་སྐོར་བ་བྱེད་ལུགས་ཕྱོགས་གང་ནས་བལྟས་ཀྱང་། མ་སྡེ་ཆུ་ཁ་མ་འདི་ནི་ཆོས་དགེ་བ་དར་ས་ཞིག་ཡིན་པ་ཧ་ཅང་གསལ་འདུག་ཡང་བར་རི་ཐང་ཀུན་གྱི་རྫ་མགོ་རི་མགོ་ཀུན་ན། སྟག་ཤ་རའི་རྟ་འཚོ། ལུག་འཚོ། ཟོག་འདེད་པའི་ཀི་སྒྲ་བཏང་ལུགས། འུར་ཁྲ་མོའི་ཚག་སྒྲ་ཆེ་ལུགས་ལ་བལྟས་ན། མ་སྡེ་ཆུ་ཁ་མ་འདི་རི་སྡེ་ཕྱུག་པོ་ཞིག་ཡིན་ལ། ཡང་ཁྱེད་ཀྱིས་མར་རི་སྡེ་གསུམ་གྱི་དཀྱིལ་ལ་ལྟོས་དང་། སྒོ་ཁྱིམ་ཕྱི་ནང་ཀུན་ལ་སྨན་བུ་མོ་མི་ཁོམ་ཤ་རེ། འབྲི་མཛོ་མོ་ངུར་དུར་ཉིལ་ལས། ལག་བཞོ་བཟོ་འོ་མས་གང་དུས་སྨན་བུ་མོ་སྤྲོ་སེམས་འཁོར་བས། སྐད་སྙན་མོ་བཞོ་གླུ་ལེན་ལུགས་ཁྱིམ་བཟའ་མའི་སྐད་སྒྲ་གྲགས་ལུགས། དཔོན་བླ་མ་དབང་ཐང་མཐོ་ལུགས་འབངས་མི་སེར་ཁ་བཞེས་མཐུན་ལུགས། ག་ས་གང་དུ་བལྟས་ན་མ་སྡེ་ཆུ་ཁ་མ་འདི་རི་སྡེ་བ་སྐྱིད་པོ་ཞིག་ཡིན་པ་ཁོ་ཐག་རེད། ལོ་དེའི་སྟོན་སའི་ཐོག་ན། མགོ་ཚ་ཡུལ་སྡེའི་རི་སྐོར་ཤ་མོ་སྐྱེ་འདྲ་བྱས་ནས་བསྡད་ཡོད་ལ། རི་སྐོར་གྱི་ཡར་ངོའི་རི་རྩ་ན་ཁྱིམ་ཚང་ཞིག་བསྡད་ཡོད། སྦྲ་ནག་གཞི་ཁྲ་ཤོ་འདྲ་ཞིག་ཕུབ་ཡོད་ལ། སྦྲ་རྒྱབ་ན་རླུང་གིས་ལྷབ་ལྷུབ་ཏུ་བསྐྱོད་པའི་སྒོ་དར་ཁྲ་ཉིལ་ལེ། སྦྲ་སྒོ་གཡས་གཡོན་གྱི་ཟུར་ན་ཁྱི་རྒྱ་རྒྱ་མིག་བཞི་སྟག་འདྲ་གཟིག་འདྲ་གཉིས་བསྐོར་ཡོད་པས། ཐག་རིང་ཐུང་གི་མགྲོན་པོའི་ཐོག་ཏུ་གག་ལང་སྤུག་འཐེན་བྱེད་དུས། ཕུར་བ་ནི་ལྷང་ངེ་ལྷང་ངེ་ཕུར་ལ་ཕུར་ལ་བྱེད་འདུག་བུ་རྒོད་པོའི་རིག་ན་མཚར་ཀ་འཇིགས་ལ། གཉོམ་ཆུང་གི་རིག་ན་སྙིང་རྩ་འདར་བ། དེ་རི་སྐོར་ཐམས་ཅད་སྐྲག་དགོས་ས་ཞིག་རེད། དགོང་ཕྱི་དྲོ་ཐོན་དུས། རྟ་ཟོག་ལུག་གསུམ་ལྷས་ནང་དུ་ཐོན་དུས། རྟ་རྡང་ནང་ན་རྟ་ཕོ་ལྕགས་ལ་བརྒྱབ་ཅིང་མགོ་མ་ལག་འདོགས་བྱས་ཡོད། ཟོག་རྡང་ནང་ན་འབྲི་དང་གཡག་སྣ། མཛོ་དང་མཛོ་མོ། ལྡིང་ཕྱིར་ལྡིང་ཕྱིར། ལྷས་མཐའ་ན་ལུག་གཡང་དཀར་འཁོར་གཉེར་བ་ལས་བས། ད་ཆ་རྒྱུས་ཡོད་ན་མེད་ན་ཕར་བལྟས་ན་མིག་གིས་རིག་ས་ནི། འདི་ཚང་ནི་ཁྱིམ་ཚང་ཕྱུག་པོ་ཞིག་ཡིན་པ་ཤེས་ཐུབ། ཡང་བཤད་ན་སྡེ་ཡོངས་ཀུན་གྱི་ཁྱིམ་ཚང་འདི་ཚང་ནི་རྨ་སྡེ་ཆུ་ཁ་མའི་ནགས་ཚང་བསྟན་ཁོའམ། ལ་ལས་ནགས་ཚང་བསྟན་མའི་སྡོང་ལོ་ཟེར་བ་ཚང་ཡིན་པ་ཤེས་པ་རེད། དུས་རྒྱུན་དུ་སྒོ་ཕྱི་ནང་གཉིས་ཀྱི་ཁྱིམ་ལས་ལས་མཁན། ཐག་རིང་ཐུང་མེད་པའི་མགྲོན་པོ་ཡོང་ན་ངོ་འཛུམ་མདངས་གཉིས་ལས་བསུ་མཁན། མགོ་ལ་བྱི་རུའི་སྐྲ་རྒྱན་གྱོན་པའི་ནགས་ཚང་ཅི་ཡག་མ་དེ་ནི། རུ་སྐོར་འདིའི་ཁྱིམ་ཚང་ཕྱུག་པོ་བར་གཞིས་སྨན་ཤེས་སྦ་ཆེན་ཚང་གི་བུ་མོ་སྤུན་བཞི་ནང་གི་ཆུང་བ་སྟེ། ཚེ་རིང་སྐྱིད་ཟེར་བ་དེ་རེད། མོ་ནི་ནག་གཏམ་ཚང་གི་བུ་ཆེ་བ་ནག་ཚང་དགྲ་འདུལ་ཏེ། དུས་རྒྱུན་དུ་མི་ཚོས་ཁོ་ལ་ནག་ཚང་འདུལ་ཁོ་ཟེར་བའི་མནའ་མ་རེད། རང་སྡེའི་ནང་ནས་བཤད་སྲོལ་ལ། སྨན་བཟའ་ཚེ་རིང་སྐྱིད་ནག་ཚང་ཚང་ལ་ཐོན་པ་ནས་ནག་ཚང་ཚང་ཉིན་རེ་བཞིན་ཁ་ལས་རླུང་རྟ་དར་བ་དང་རྟ་ཟོག་ཕྱུགས་གཡང་འཁོར་བ། རྒྱུ་གོས་ཟས་གསུམ་འཛོམས་པས་མོ་ནི་སྨན་ཤེས་ཚང་གི་གཡང་བཟའ་མ་རེད་ཟེར། མོ་ནག་ཚང་ཚང་ལ་ཐོན་རྗེས་ནག་ཚང་འདུལ་ཁོ་ཁོང་གཉིས་ལ་ད་སྔ་བུ་ཞིག་སྐྱེས་ཡོད་ལ། ཨ་ལགས་བྲག་དགོན་པ་ཚང་གིས་བུའི་མིང་ལ་འཇམ་དབྱངས་པདྨ་ཞེས་བཏགས། དེའི་སྐབས་སུ་ཁོ་ལོ་ངོ་4་ལ་ཐོན་ཡོད། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ང་རྒྱལ་སྲས་ཆུང་ཆུང་ཡིན། ལེ་ཚན་བཞི་བ། དལ་འབྱོར་མི་ལུས་བླངས་ནས་འཇིག་རྟེན་འདི་ལ་ཐོན་པ། ལོ་དེའི་ཧོར་ཟླ་8་པའི་ཚེས་14་མཚན་མོར་ཆར་སྨུག་འཁྲིགས་པས་ལག་པ་སྲང་ན་མཛུབ་མོ་མི་རིག་ལ། ཆར་བ་ནི་འབབ་ཀྱིན་འབབ་ཀྱིན་ཇེ་ཆེ་རེད། གློག་དམར་གཅིག་རྗེས་གཉིས་མཐུད་ཀྱིས་འཁྱུག་པའི་དཀར་པོའི་ཁྲོད་ནས། ནགས་ཚང་ཚང་གི་སྦྲ་རྒྱབ་ཏུ་ཆར་རླུང་གིས་ལྷབ་ལྷུབ་ཏུ་བསྡད་པའི་སྒོ་དར་དང་། སྦྲ་ཡུལ་གྱི་རྟ་ཟོག་དང་འཇམ་ཅག་གེར་ཉལ་བའི་ལུག་ཁྱུ་ཚང་མ་གསལ་ཙམ་གསལ་ཙམ་མཐོང་ཐུབ། སྦྲ་ནང་གི་དོར་རྩེའི་མཆོད་སྒམ་ཐོག་ཏུ་མེ་ལྕེ་རླུང་གིས་བདས་པའི་མཆོད་མེ་ཆ་གཅིག་ཡོད་ལ། དུ་བ་འཐུལ་བའི་ཐབ་ཁུང་དུ་འབར་བཞིན་པའི་མེ་ལྕེ་ཡིས་ཐབ་ཐོག་གི་ཟངས་དཀར་ནི་གཡས་གཅུ་གཡོན་གཅུ་བྱེད་ཀྱིན་འདུག་ཀོ་དོང་ནང་དུ་མེ་དམར་བོང་ངེར་ཡོད་པའི་ཐོག་ཏུ་དེམ་ཆུང་ཞིག་བཞག་ཡོད་ལ། སྒོ་ཁ་ན་སྐྲ་དཀར་བོར་གྱུར་བའི་ཨ་ཡེ་ཞིག་གིས་ལག་ཏུ་ཕྲེང་བ་བཟུང་ནས། དཀོན་མཆོག་གསུམ་མཁྱེན། གུང་ཐང་འཇམ་པའི་དབྱངས་མཁྱེན། མ་བུ་བདེ་ཚོམས་དུ། ཚེ་ནི་བར་ཆད་མེད་པར་སྨོན། སོགས་ཁེར་བཤད་སྐད་སྒྱུར་དུ་བློ་ལ་འཆར་རེ་བྱེད་བཞིན་བསྡད་ཡོད། ནམ་སྨད་དུ་ཐོན་ལ་ཡོད་དུས་དྲག་ཆར་ནི་སྔར་དུ་འབབ་པ་དང་གློག་དམར་འཁྱུག་པ་སྔར་ལས་ཇེ་དྲག་རེད། ངང་ཤར་ཤར། ངང་ཤར་ཤར་འཕྲོས་པའི་གློག་ཞགས་ཁྲོད་དུ། ཁྱིམ་གྱི་དོ་བོ་དང་ཐབ་ཀ། ཐོ་ཆ། ཉལ་ཡོད་པའི་ཁྱིམ་མི་ཚང་མ་གསལ་ལྷམ་མེར་རིག་ཐུབ། ཡང་གློག་དམར་བཞིན་འཁྱུག་པ་དང་མཉམ་དུ་སྒུག་སྒྲ་དང་ལྡིར་སྒྲ་སྙིང་ལ་ཟུག་པའི་ཐོག་ཅིག་སྦྲ་རྩིབ་ལ་བརྒྱབ་པས། རྐང་འོག་ཏུ་ས་འདར་ཞིང་སྦྲ་ནང་ལ་གཞོབ་དྲི་བྲོ་ཡོང་། འབྲི་མོ་མ་བུའི་ངུར་ལྡིར་དང་གཡང་དཀར་ལུག་གི་འབའ་ལྡིར། རྟ་རྒོད་ཀྱི་འཚེར་སྒྲ་དང་མཉམ་དུ་སྒོ་ཁྱི་ཡང་ངུ་ཚ་བས་སྐྱེས་སོང་། དེ་དུས་ཐབ་རྩར་བསྡད་ཡོད་པའི་ཨ་ཡེ་རྒན་མོས་དངངས་སྐྲག་དང་བཅས་ཏེ་སྐད་ཆེན་པོས། ཨོ་འཇམ་པའི་དབྱངས་ཅན། དོ་དགོང་ཅི་ཞིག་མ་ཉན་ནི་རེད། ཟེར་བར། སྐབས་དེར་ཁྱིམ་གྱི་མ་ཅིལ་གྱི་དོ་རྩེར་ཉལ་བའི་ནགས་ཚང་བསྟན་མས། ད་ཁྱོད་ཧོ་འདེབས་གི་མ་འདུག་དོ་དགོང་ཁྱོད་གསལ་མི་འགྲོ་ནོ་ལོས་ཤེས། ཡ་ཁྱོད་སོང་ཅིག་ལྟོས་ད་ཞི་མོ་ཅི་འདྲ་འདུག་ཟེར། རྒན་མོ། ཟེར་གྱི་གི་ཡོད་གི། ད་ཡང་ཇེ་འཇམ་ཡིན་ནི་འདྲ། འདི་དག་པོ་ཡིན་ཤེས་ན། ཅེ་ན་ཅེ་རྒྱུ་མེད་གི། ཤི་རྒྱུ་རེ་ཡིན་ནི་མིན་ན། ད་ཁྱོད་དེ་འདྲ་སྨྱོ་བཤད་མ་བྱེད། མི་ནི་མི་སྐྱེ་ནི་རེད་མོ། དེ་ཤི་མི་འགྲོ་ནི་ལོས་ཤེས། ཟེར་ཞོར་དུ། ནགས་ཚང་རྒན་པོ་ཡང་། ཨ་རོ་ཞི་ལི། ཨ་རོ་ཞི་ལི་འདིར་ཁོ། ཡ་ཁྱོད་ཡར་ལངས་ནས་སྒོ་ལ་ལྟོས་ད། ཨ་རོ་ལུག་ཅིག་སྨག་གིས་དེད་སོང་ནི་མ་རེད། ཟེར། ཅང་མ་འགོར་བར། ཨོ་ཡ་ཨ་ཕ། ཟེར་ཞོར་དུ། ཁྱིམ་གྱི་ཡ་ཅིའི་དོ་རྩ་ནས་སྐྲ་ནག་རིང་བཞག་པའི་ཕོ་གསར་ཞིག་ཁོག་སྟོད་གཅེར་བུར་དབུགས་རིང་ཞིག་བཟུང་ནས་སྒོར་བུད་སོང་། དེ་དུས་ཁྱིམ་ན་ཉལ་ཡོད་པའི་ནག་ཆག་ཞིག་གིས། ཨ་ཡོ་ཨ་མ། ཨ་ན་ན། ཨ་ན་ན། ཨ་མ་ཁྱོད་འདི་ན་ཤོག་ད། ཨོ་ཡ་མ་ཁོ། མ་བཟང་བུ་མོ་ཧྲུན་དུ། ཕ་ར་ཤི་ཏོ་ད་བཙིར་ད། ཅི་ཙ་ནི་རེད། དཀོན་མཆོག་གསུམ་མཁྱེན། གུང་ཐང་འཇམ་པའི་དབྱངས་མཁྱེན། ཟེར། ཆར་བ་དྲག་ཏུ་འབབ་པའི་ཁྲོད་དུ། ངང་ཤར་ར་ར་གློག་ཞགས་འཕྲོས་པ་དང་འབྲུག་གི་ལྡིར་སྒྲ་དང་མཉམ་དུ་ཡང་སྦྲ་ཡི་ཕུབ་རྒྱུ་ལ་ཐོག་ཅིག་བརྒྱབ་པས་སྦྲ་ནང་ལ་དུ་བ་འཐིབས་ཅིང་ཚིག་དྲི་ཡིས་ཁྱབ་པར་བྱས། སྐབས་དེར་རྒན་པོ་མགོ་ཡར་བཀྱགས་ནས། ཟ་རྒྱག་རྒྱུའི་ནམ་ངན་འདི་དོ་དགོང་ཅི་ཞིག་མ་ཉན་ནི་རེད། ཁོས་སྐད་རྔ་མ་མ་ཚར་གོང་ཁྱིམ་གྱི་མ་ཅིལ་ན་ཉལ་ཡོད་པའི་ཞི་མོའི་རྩིབ་ནས། ཨ་ཝ། ཨ་ཝ་ཟེར་ངུ་སྐད་ཕྲ་མོ་ཞིག་བརྒྱབ་སོང་ལ། ཨ་ཡེ་རྒན་མོས་སྐད་ཆེན་པོས། བླ་མ་དཀོན་མཆོག་མཁྱེན། སྐྱེ་ཐུབ་ཐལ། སྐྱེ་ཐུབ་ཐལ། ཟེར། རྒན་པོ་ནག་གཏམ་གྱིས་དགའ་སྤྲོའི་ངང་ནས། ཨོ་ཡ་ད་འགྲིག་སོང་། སྙིང་རྗེ། བྱིས་པ་འདི་དོ་དགོང་གློག་ཞགས་ཐོག་རྒྱག་ཁྲོད་ནས་སྐྲག་ཡོད་གོ། ད་ང་ཡར་ར་ལངས་ཡོང་ཟེར་བར་རྒན་མོས། ཁྱོད་ད་ཡར་ལངས་ནས་ཆི་ཡེད་ནི། བླ་མ་དཀོན་མཆོག་གི་ཐུགས་རྗེས་ནགས་ཚང་ཚང་ནི་ཡང་བུ་ཞིག་ཐོན་ཐལ། ཅི་ད་ཡིན་ན་ཡང་བུ་ཞིག་རེད་ཟེར་བར། རྒན་པོ་ནག་གཏུམ་གྱིས། ཨོ་དེ་ཁྲིགས་སེ་ཡིན། ངས་འདང་ཞག་ཅིག་ནས་རྨི་ལམ་རྨིས་ཐལ། དེ་ནི་ཞི་ལུ་ཡིན་ཁོ་ཐག་ཡིན་ཟེར། རྒན་མོས། ད་ཁྱོས་ལབ་རྒྱག་གི་མ་འདུག་ཁྱོའི་རྨི་ལམ་གི་ཅིག་མི་ཐུག་ནོ་ལོས་ཤེས། ཨོ་གསེར་ཡུམ་འདོན་མི་མ་ཐལ་ན། ཁོས་ཡང་། ཡ་ཞི་ལུ་འདི་ཁོ་གང་ན་བུད་ཐལ་གོ། དེ་རིང་ཚེས་15ཡིན་མོ། ད་ནམ་ལངས་གོ་ཁི། རེམ་མ་སོང་ན་བསང་ཞིག་ཕུལ། སོགས་སེམས་དགའ་བའི་སྐད་ཆ་མང་བོ་ཞིག་བཤད་སོང་། ནམ་ལངས་སོང་། ནགས་ཚང་ཚང་གི་ཕུག་རྒྱབ་ན། དུ་བ་དགུང་ལ་འཕྱུར་བའི་བསང་ཆེན་ཞིག་འཕུར་ཡོད། བར་སྣང་དུ། ཨ་ཝ་ཨ་ཝ་ཟེར་ངུ་སྐད་ཕྲ་མོ་ཞིག་ཁྱིམ་མི་རྣམས་ཀྱི་དགོད་སྒྲའི་ཁྲོད་དུ་ཡང་ཡང་གོ་འདུག་སྒོ་ཁ་ན་གདང་ལས་བྱེད་བཞིན་པའི་ཁྱིམ་མཚེས་རོགས་ཀྱི་རྒན་མོ་ཚོ་ཆུང་གཅིག་གིས་གཅིག་ལ། ཅི་ད་ཡིན་ན། ནགས་ཚང་ཚང་ན་ཡང་བུ་ཞིག་སྐྱེས་ཡོད་ཁི་ཟེར། ཞེས་སྐད་ཆ་མང་བོ་བཤད་ཀྱིན་འདུག་འདི་ལྟར། བོད་རབ་བྱུང་16པའི་ས་ཕོ་བྱི་ཡི་ལོའི་སྟོན་ཟླ་8པའི་ཚེས་15འི་ཐོ་རངས་དུས་ཀྱི་ཆར་སྨུག་ནང་དུ། གློག་དམར་དང་ཐོག་སྒྲ་ཞིག་གི་ཁྲོད་དུ། ཕ་ནགས་ཚང་དགྲ་འདུལ། མ་མེ་ཤར་ཚེ་རིང་སྐྱིད་ཟེར་བའི་ཁྱིམ་ཚང་འདི་ནི། ང་རང་ནི་དྲིན་ཆེན་མ་ལོའི་ལྟེ་ཐག་དང་བྲལ་ཏེ། འཇིག་རྟེན་མི་ཡུལ་འདི་ལ་ཐོན་སོང་། ཨ་མྱེས་ནག་གཏུམ་གྱི་རྨི་ལམ་བཟང་ནི་ཡིན་ན་འདྲ། ཨ་ཡེ་བསོད་འགྲུབ་བྱིས་པ་བཟང་ནི་ཡིན་ན་འདྲ། ཡང་མིན་ན་ཕ་མ་དྲིན་ཆེན་གཉིས་ཀྱི་ཚེ་སྔོན་མར་བསགས་པའི་ལས་འབྲས་ཀྱི་བསོད་ནམས་ཡིན་ན་འདྲ། གང་ལྟར་ཡང་། ང་ནི་བུ་ཞིག་ཡིན་པས་འཇིག་རྟེན་འདི་ན་ཐོན་ཉིན་ནས་མགོ་ཡི་མཆི་མ་མ་སྐམ་གོང་ནས་ཁྱིམ་བཟའ་ཚང་གང་བོ་ས་ཐོག་ཏུ་འཇོག་མི་ཐུབ་པའི་རིན་པོ་ཆེ་ལྟ་བུར་གྱུར། ང་ཡི་མི་ལུས་མ་ཐོབ་པའི་རྣམ་ཤེས་འཁྱམ་པོ་འདི། བར་དོའི་མུན་ནག་གི་འཇིགས་སྐྲག་ཁྲོད་དུ། གར་སྐྱེས་མེད་པའི་དུས་ཚོད་ཅི་འདྲ་ཞིག་ལ་འཁོར་ཡོད་པ་སུས་ཀྱང་ཤེས་ཐུབ་མེད། ཡིན་ནའང་། དེ་རིང་ནི་དཀར་འོད་ཀྱི་འཇིག་རྟེན་འདི་རུ་ཐོན་པ་ནི་དངོས་གནས་རེད། ད་ནི་ཐོབ་དཀའ་བའི་མི་ལུས་འདི་ཐོབ་སོང་། ངའི་ཨ་ཡེ་དང་ཨ་མྱེས། དྲིན་ཆེན་གྱི་ཕ་མ་ཚོས། ལག་གི་ཕྲེང་བ་འཛིན་པ་དང་། ཁ་ནས་མ་ཎི་འདོན་པ་འདི་ན་བལྟས་ན། ཧ་ཅང་གསལ་བ་ཞིག་ནི། ང་རང་ནི་བོད་གངས་ཅན་ཆོས་ས་ཆོས་ཡུལ་ན་སྐྱེས་ཡོད་པར་མ་ཟད། རང་ནི་ཆོས་དགེ་བ་དར་ཞིང་ལས་རྒྱུ་འབྲས་སྲུང་བ། ཁྲིམས་ངོ་ཚ་ཡོད་པའི་དུས་སྐབས་བཟང་བོ་འདི་དང་འཕྲད་པ་ནི། བླ་མ་དཀོན་མཆོག་གི་ཐུགས་རྗེའམ། ཡང་ན་མི་རང་གིས་ཚེ་སྔོན་མར་བསགས་པའི་ལས་འབྲས་བཟང་བོ་ཞིག་ཡིན་པས། དེ་རིང་ནས་མི་ལུས་ཐོབ་པར་མ་ཟད། འཇིག་རྟེན་མི་ཡི་འཚོ་བ་རོལ་འགོ་བརྩམས་པ་ཡིན། ངས་དུས་རྒྱུན་དུ་ཕ་མ་དང་ཉེ་འབྲེལ་རྣམས་ཀྱིས། སྙིང་རྗེ་འདི་སུ་ཞིག་གི་རྣམ་ཤེས་ཡིན་ན། འདི་སྐྱེ་བ་སྔོན་མ་ཅི་ཞིག་ཡིན་ན། ཟེར་བ་སོགས་ཀྱི་གོ་བ་མི་ལོན་པའི་སྐད་ཆ་མང་བོ་བཤད་པ་གོ་འདུག་འོན་ཀྱང་། ངས་འདི་དག་ལ་ལན་འདེབས་མི་ཐུབ་ལ། ཡང་ན་ང་རང་ནི་གང་ནས་ཡོང་བ་དང་། སུའི་རྣམ་ཤེས་ཡིན་པ་སོགས་ལ་བསམ་བློ་མང་བོ་ཞིག་གཏོང་དགོས་དོན་ཅི་ཡང་མི་འདུག་རང་ཆུང་དུས་ནས་སེམས་སུ་འཁོར་བ་ཞིག་ནི། ང་རང་འཇིག་རྟེན་འདི་ལ་ཐོན་ནས་མིག་ཁ་ཕྱེས་པ་ནས་བཟུང་། ཚེ་རིང་ཐུང་ཅི་ཡོད་མི་ཤེས་ལ། ཡང་བསྐྱར་མི་ཚེ་འདི་རྫོགས་ཏེ་མིག་བཙུམས་ནས་རྣམ་ཤེས་སྦྲང་ཆུང་འདྲ་བོ་འདི། ཤི་བར་དོ་ལ་མ་འཁྱམས་བར་དུ། སྐྱིད་སྡུག་བཟང་ངན་ཅི་འདྲ་ཡིན་ཡང་། འཇིག་རྟེན་མི་ཡུལ་གྱི་ཚེ་གཅིག་གི་འཚོ་བ་རོལ་དགོས་པ་དེ་ཡིན། ཚེ་རིང་ཐུང་། ལུས་བཟང་ངན། རྒྱུ་ཆེ་ཆུང་། མགོ་མཐོ་དམའ། མདོར་ན། མི་ཚེ་འདིའི་སྐྱིད་སྡུག་མགོ་བོ་རྭ་ཕྲུག་འདྲ་བའི་ལམ་ཐག་རིང་བོ་འདི་དེ་རིང་ནས་འགོ་བཟུང་སྟེ། ང་རང་གིས་གོམ་པ་རེ་རེ་སྤོས་ནས་འགྲོ་དགོས་པ་ཡིན་ལ། སྐྱིད་སྡུག་གི་མདུན་ལམ་ཅི་འདྲ་ཡོད་པ། སུས་བཤད་ཀྱང་བཤད་དཀའ་བ་རེད། ཕ་དྲིན་ཅན་གྱིས་དུས་རྒྱུན་དུ། ལས་ཟེར་བ་བསགས་རྒྱུ་མེད་ལ། སྐྱིད་སྡུག་མགོ་ལ་ཅི་ཡོང་རང་གི་ཐོད་པའི་རི་མོ་ཡིན་ཟེར་བ་ལོས་བདེན། ང་ཆུང་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་མ་ཎི་ཡིག་དྲུག་འདོན་ཤེས་པ་ནས། སེམས་ནས་ཡང་ཡང་སྨོན་ལམ་འདེབས་རྒྱུ་ནི། སྐྱབས་གནས་དཀོན་མཆོག་གསུམ་པོ། སྙིགས་མའི་དུས་ངན་འདིའི་ནང་སྐྱབས་མེད་མགོན་མེད་ང་ལ། འཁོར་སྡུག་རྒྱ་མཚོར་སྐྱོད་པའི་ལམ་རེ་སྟོན་རོགས་གནང་དང་། མི་རྟག་མར་མེའི་ཚེ་འདི་ན། རླུང་གསར་བར་ཆད་མེད་པར་ནམ་ཡང་མགོན་སྐྱབས་མཛད་རོགས་ཞེས་པ་འདི་ཡིན། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། བཀའ་དྲིན་ཆེ། རྒྱ་ཆེ་བའི་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་ལྔ་བ། སྐལ་བཟང་དུས་དང་འཕྲོད་ནས་དགོན་སྡེ་ཆོས་གསུམ་མཇལ་སོང་། ཁ་ཉིན་དགོང་མོར་ཨ་ནེ་དམ་ཁོས་ང་རང་ཆོས་སྐོར་གྱི་གཏམ་རྒྱུད་རིང་བོ་ཞིག་བཤད་རྗེས་ང་རང་གཉིད་སོང་། དོ་དགོང་ཉལ་ཁར་ཨ་ནེ་དམ་ཁོས་ང་ལ། ཨ་ནེ་ནེ་ཁོ། དོ་དགོང་ཡང་ངས་ཁྱོད་ནི་ཁྱོད་ཀྱི་ཚ་དུས་ཀྱི་ཁ་དཔེ་མང་བོ་བཤད་རྒྱུ་ཟེར་བར། ང་ཡང་ཁ་ཉིན་ལྟར་ཨ་ནེ་དམ་ཁོའི་པང་ལ་མགོ་བཞག་ནས་ཞིབ་ཏུ་ཉན། སྟོན་ཟླ་8པའི་ཚེས་15ཉིན། ནམ་ལངས་དུས་ནས་ ནགས་ཚང་ཚང་གི་བཟའ་མི་ཆེ་ཆུང་ཀུན་གྱི་ངོ་ལ་འཛུམ་མདངས་ཤར་ཡང་། ལ་ལས་བསང་ཕུལ་བ་དང་མཆོད་པ་བཤམས་པ། ལ་ལས་མཆོད་མེ་སྒྲོན་པ། མ་སྲུ་མོ་རྣམས་ཀྱིས་ཇ་ཞིམ་པོ་བསྐོལ་ཞིང་ཤ་ཚོན་པོ་བཙོས། ཁྱིམ་ཀུན་ཏུ་དགོད་སྒྲས་རྒྱུན་མི་ཆད་པར་འདུག། དུས་མཚུངས་སུ་སྒོ་ཕྱི་ནང་གང་ནས་ཉན་མི་དགོས་པར་བྱིས་པ་ཆུང་ཆུང་ཞིག་གིས། ཨ་ཝ། ཝ། ཝ་ཟེར་ངུ་སྐད་གསལ་བོ་ཞིག་གོ་ཐུབ་པ་དེ་ནི་ང་རང་རེད་ཟེར། ཨ་བོ་འཇའ་པས་ཁ་ཉིན་ཞིག་ནས་ཨ་ནེ་དམ་ཁོའི་ཁོང་ཚང་ལ་ཁྲིད་སོང་། དེ་རིང་སྔ་མོར་ནགས་ཚང་ཚང་ལ་ཡང་བུ་ཞིག་སྐྱེས་ཡོད་ཟེར་བ་གོ་ནས། ཨ་ནེ་དམ་ཁོས་ཨ་བོ་འཇའ་པའི་ལག་ཁྲིད་བྱས་ཏེ་ནགས་ཚང་ཚང་ལ་ཡོང་བར། ལྷས་མཐའ་ཐོན་དུས་ནགས་ཚང་ཚང་གི་སྲུ་མོ་མེ་བཟའ་ཚེ་རིང་སྐྱིད་སྒོར་བུད་ནས་ཆིབས་བཀག་བསུ་མ་བྱས། ཨ་ནེས་མོ་རིག་དུས། ཡ་ཞི་མོ། ཁྱོད་ལྷོད་ནི་མིན་ན། དེ་རིང་ནས་ཡར་ལངས་ཉན་ནི་མ་རེད། ཡིན་དོན་གཅིག་རེ་ཤོད་མི་ཡོང་ན། ཨོ་ཡ། ཨ་ནེ་ནེ་ཁོ། ད་ཅི་སྐྱོན་མེད། ཟེར་ཞོར་དུ་ཨ་ནེ་བསུས་ནས་ཁྱིམ་ལ་སོང་། ཨ་ཡེས་ང་རང་པང་ནས། ཨོ་འདི་ཚོ་དེ་འདྲ་བྱས་ནས་ངུ་ཁ་ལོན་རྒྱུ་ཞིག་མ་རེད་གོ། ནམ་ལངས་ནས་ངུས་ནི་རེད། ཟེར་ཞོར་དུ་ང་རང་མ་དྲིན་ཅན་གྱི་ལག་ཏུ་བཞག། ངས་ཁར་མ་དྲིན་ཅན་མའི་ནུ་མ་ཐུག་རྗེས་མི་ངུ་བར་ནུ་མ་ནུས། རྒན་པོ་ནག་གཏམ་གྱིས། ད་ཁྱོད་ཚོ་གཅིག་བཤད་ནས་ཚར་རྒྱུ་མེད་ནི་ཅི་རེད། རེམ་མ་འགྲོ་རྩིས་བྱོས། སྒོ་ནང་གི་ཨ་ལགས་ཚང་གི་མདུན་ན་སོང་ནས་སྐྱབས་བཅོལ་རེ་བྱོས། ཞི་ལུ་ནི་མང་ཞིག་གནང་རོགས་ཞུ་དགོས་ཟེར་ལ། ང་རང་ཡང་སྔར་ལྟར་ངུ་འདུག། མ་དྲིན་ཅན་གྱི་ལག་ཏུ་བཟུང་བ་དང་དབྱུག་པ་སོགས་ཅི་བྱས་ཀྱང་ངུས་པས་མོས། ཞི་ལུ་འདི་རོ་ཆེ་ངུ་སྐྱ་ཞིག་རེ་ཡིན་ན། འདི་འདྲ་ངུ་ཡི་ཡུམ་ཐུབ་རྒྱུ་ཞིག་ཡོད་ཁི་ན་ཟེར། ནག་གཏམ་གྱིས། སྒོ་ནང་དུ་ཐོན་ན་ཨ་ལགས་ནི་བཞེས། འདི་སྙིང་རྗེ། མདང་དགོང་ཐོག་ཆར་ཙག་རླུང་ནང་ནས་སྐྲག་སོང་ནི་མིན་ན་ཟེར། ང་ནི་སྔར་བཞིན་ངུ་འདུག་ལ་ཅི་བྱས་ཀྱང་ངུ་ཁ་མ་ལོན་པར། དེ་དུས་ཨ་བོ་འཇའ་པེ་ཡིས། ཨ་མ་མ་ཁོ། ག་རེ། ཞི་ལུ་ངའི་ལག་ན་ཅིག་བཞག་ད། ངས་རུམ་འདུག་ཟེར་བར། ཨ་མས། ཡུམ་དགོས་ན་ཁྱོད་འདི་གསོད་ནི་རེད། ཨ་མ་མ་ལོ། མ་ཁོ་ངའི་ལག་ན་བཞག་ད། ངས་གསོད་མི་འཇོག་ཟེར། དེ་དུས་ནགས་ཚང་རྒན་པོས། ཡ་ཛོ་ཡ། ཁྱོད་ཞི་ལུ་དེ་འཇའ་ཁོ་ཅིག་པང་ཁ་ཅིག་ཨེ་གོ་ཐལ་ཟེར་བར། ཨ་ཡེས། འོ་ན་ཁྱོད་མར་ས་ཐོག་ན་སྡོད། ལག་ནས་ཤོར་ན་བསད་ནི་རེད་གོ། ཞེས་བཤད་ཞོར་དུ་ང་རང་ཨ་བོ་འཇའ་པེ་ལ་རུམ་དུ་བཅུག། ཨ་བོ་འཇའ་པེས། ཡ་ཡ། བུ་ཁོ་བུ་ལོ། ད་ཁྱོད་མ་ངུ་ད། ཨ་བས་ཁྱོད་བཟུང་བསྡད་ཡོད། ད་མ་ངུ་བུ་ལོ་ཨེ་གོ་ཐལ། སོགས་ཟེར་ཞོར་དུ་བསྡད་ནས་ཅུང་མ་འགོར་བར་ང་རང་ངུ་མཚམས་བཞག་པས། ཨ་མས། ཡ། སྡིག་པ་ཡིན་ན། ད་ངུ་མཚམས་བཞག་ཐལ། ངེད་ཚོ་ཅི་བྱས་ན་ཁ་མི་ཉན་གི་ཟེར་བར། ཨ་མྱེས་ནག་གཏུམ་གྱིས། ཟེར་རྒྱུ་ཡོད་ནི་མ་རེད། བྱིས་པ་ནི་བྱིས་པ་དགའ་གི་མོ། ཁོ་བུ་སྤུན་གཉིས་ཆ་བསྡད་ན་མི་ངུ་ནི་ཡིན་ན་ཐང་ཟེར། དེ་དུས་ཨ་ཡེས། ཡ་ད་ངེད་ཚོ་སྒོ་ནང་ནས་འགྲོ། གཏམ་ཁོ་ཁྱོད་ཞི་ལུ་ཆེ་ཁྲིད། ད་རུང་ཨ་ལགས་ནི་འབུལ་རྒྱུའི་མར་བཙུགས་གི་རེད་ད། ཞོ་འདི་ཁྱེར་ཤོག། ཞི་མོ་ཁྱོད་དེ་རིང་ད་རུང་སྒོར་ཡར་ཞིག་མ་འབུད་ན་དགའ་རྒྱུ། ཞི་ལུ་ངས་པང་ཆོག་ཟེར་ཞོར་དུ་ང་རུམ་དུ་པང་ནས་ཐམས་ཅད་རྐང་ཐང་ལ་དགོན་པའི་ཕྱོགས་སུ་སོང་། མདང་དགོང་གི་དྲག་ཆར་དེས་རྩྭ་ཐང་ཡོངས་ལ་ཆུ་ཁྲུས་བརྒྱབ་པ་བཞིན། ས་ཀུན་ཏུ་སྨུག་རླངས་འཐིབས་ཅིང་ཉི་མ་ཤར་བའི་ཁྲོད་དུ་མེ་ཏོག་སྣ་ཚོགས་ཁ་བཀན་ནས་དྲི་ཞིམ་སྣ་ལམ་དུ་ཡང་ཡང་འཐིམ་ཡོང་། དགོན་པར་ཐག་མི་རིང་མོད། འོན་ཀྱང་མདང་དགོང་དྲག་ཆར་བབས་པས་ལམ་ནང་ན་ཆུ་དང་འདམ་བག་རྩྭ་མགོའི་གཟུར་ཆུ་སོགས་ཡོད་པས་འགྲོ་ཧ་ཅང་དཀའ་བ་རེད། ཨ་ནེ་དམ་ཁོས། ཨ་ཡེ་ཁྱོད་ལག་རེ་རྒྱུ་དགོ་ནི་མིན་ན། འགྲོ་རེ་ཨེ་ཡོད་གི། དྲིས་པར། མོས། འགྲོ་རེ་ལོས་ཡོད། ཁོ་ངུ་ན་ངུ་གི་བཅུག་འཇོག་ད་ཐོན་ལ་ཁ་ཡོད་གི། འཇམ་པའི་དབྱངས་ཅན་ཞེས་ཟེར་ཞོར་དུ་མུ་མཐུད་དུ་སོང་། སྒོ་འདེམས་སུ་ཐོན་དུས་ཡར་བལྟས་ན་ཆོས་ལུང་བར་མའི་ཉེ་འཁོར་ན། མ་སྡེ་ཆུ་ཁ་མའི་བཀྲ་ཤིས་ཆོས་གླིང་དགོན་པའི་འདུ་ཁང་དང་། ལྷ་ཁང་ཐོག་གི་གསེར་ཁུབ་ནི་ཉི་འོད་འོག་ན་སེར་ལམ་མེར་ཡོད་ལ། སྒོ་ནང་དུ་བསང་དུད་འཐིབས་ཅིང་། སྤོས་མཆོད་པའི་དྲི་ཞིམ་ཁྱབ་ཡོད། གྲྭ་ཚང་ཡར་འཚོགས་ཀྱི་ཆོས་སྒྲ་དང་རྔ་རག་དུང་རོལ་མོའི་སྒྲ་ཡང་གོ་ཐུབ་པས་མིག་གིས་མཐོང་བ་ཙམ་གྱིས་དགའ་མགུ་ཡི་རངས་དང་དད་པ་རང་སྐྱེས་བྱུང་བའི་ཆོས་ས་ཆོས་ར་ཞིག་རེད། ང་ཚོ་དེར་ཐོན་དུས། ང་ཡི་མ་དྲིན་ཅན་ཡང་འཚབ་འཚུབ་ཉིད་ལས་དེར་ཐོན་ཡོང་། ཨ་ནེ་དམ་ཁོས། ཡ་འདི་ཅི་རེད། ཞི་མོ་ཁྱོད་སྨྱོ་ནི་མིན་ན། དེ་རིང་སྒོ་ཆུང་རུང་ཡུམ་འདི་ག་ནས་འགྲོ་ཉན་ནི་རེད་ན། སྤྱི་ལོག་རེ་ཡི་བཞག་ནི་མ་བཟང་ནི་རེད་གོ་ཟེར་བར། ཨ་ཡེས། ཡ་ད་དྲག་རྒྱུ་རེད། ངེད་ཚོ་ཆུང་དུས་བྱིས་པ་སྒོང་མོ་བཅོས་ན་ཕྱི་ཉིན་ནས་འབྲི་བཞོ། ཁྱིམ་ལས་ཡིབ་བསྡད་ནི། ཅི་ག་རེད་རྒྱུ་ཡོད་མ་མྱོང་། ད་དྲག་ནི་རེད། ཡ་ཨུ་ཆ་ཀ་འདི་ནས་ང་བཞུགས་སོ། འདི་རེད། ཁྱོའི་ཞི་ལུ་ངར་ཅན་འདི་ན། ནུ་མ་ཟིག་སྣུན་ད། དེ་ནས་ག་ལེ་འཇར་སྐོར་འགྲོ་ད། ཨ་ལགས་དེ་རིང་བཞུགས་ཡོད་ཁི་ཟེར། དར་མོ་བྱོས་ད་དྲག་ནི་རེད་ཟེར། ཨ་མས་ང་ལ་ནུ་མ་བླུད་རྗེས་ང་རང་ཨ་ཡེའི་ལག་ཏུ་བཞག་སྔོན་ལ་ཀུན་གྱིས་དགོན་པར་ཕྱི་སྐོར་ཞིག་བརྒྱབ་པ་དང་། དེ་ནས་ལྷ་ཁང་དང་། གྲྭ་ཚང་། འདུ་ཁང་སོགས་ཀྱི་ལྷ་རྟེན་མཆོད་གསུམ་མཇལ་རྗེས་ད་གཟོད་ཨ་ལགས་སྟག་རོང་ཁྲི་བ་ཚང་གི་ནང་ཆེན་དུ་སོང་། རྒྱ་སྒོ་ནང་འཛུལ་དུས་ཨ་ཁུ་ཞིག་གིས། ཁྱོད་ཚོ་སྔོན་ན་ཇ་ཁང་ནང་ནས་སོང་ནས་བཟའ་འཐུང་རེ་བྱོས་ད། ཅུང་ཙམ་ནས་ཨ་ལགས་ཀྱིས་མཇལ་ཁ་འཇོག་རྒྱུ་རེད་ཟེར། ཨ་ནེ་ཁོང་ཚོ་ནང་ཆེན་གྱི་ཇ་ཁང་ནང་ཐོན་པ་དང་། དེ་ན་ཡང་གོ་ཆེན་དང་། ལྗད་ལགས། ཐར་བ་སོགས་ནས་ཀྱང་བྱིས་པ་གསུམ་ཁྱེར་ནས་ཐོན་འདུག་བྱིས་པ་ཐམས་ཅད་ནི་མདང་དགོང་དང་དེ་རིང་སྔ་དྲོ་སྐྱེས་པ་ཡིན་ལ། ཚང་མ་ཨ་ལགས་ཚང་གི་མདུན་དུ་སྐྱབས་འཇུག་ཞུ་བར་ཡོང་བ་ཡིན་ཟེར། ཅུང་མ་འགོར་བར་ང་ཚོ་ཐོན་པའི་སྔ་གཞུག་ལྟར་ཨ་ལགས་ཚང་ལ་མཇལ་ཞིང་ཐམས་ཅད་ཀྱིས་རང་རང་སོ་སོའི་མཇལ་དུ། མར། ཤ་ཡོ། དངུལ་སྒོར་སོགས་ཁོང་ལ་ཕུལ། ཁོང་གི་ནང་ཆེན་གྱི་ཞབས་ཕྱི་དགེ་སློང་བ་ཞིག་གིས་འབུལ་བ་སོགས་ཕར་ཁྱེར་སོང་། ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐུགས་རྗེ་ཆེ། ད་བདེ་མོ།